སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་གསུམ་པའི་ཚེས་པ་18་ནས་24་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད། བོད་ཚེས་19་དང་22། 24་བཅས་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་གསུམ་པའི་ཚེས་པ་19་དང་སྤྱི་ཟླ་ལྔ་པའི་ཚེས་16་རེས་གཟའ་པ་སངས་ཉིན་ཚེས་ཆ་བཟང་བས། དེའི་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་གསོལ་གཏོང་བ། ས་བོན་གདབ་པ། མོ་དང་རྩིས་རྒྱག་པ། ཐབ་ཀ་བཅའ་བ། ཚོང་ལས་གསར་འཛུགས་བྱ་བ། རྫིང་ཡུར་འདྲུ་བ། སྨན་སྦྱོར་དང་གཏར་སྲེག་བྱ་བ། ཁྱིམ་སྤོ་བ། རིགས་ལམ་སློབ་གཉེར་བྱ་བ། རྒྱལ་སར་ལྡོག་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། ཉིན་འདིར་གཤིན་པོའི་ཆེད་དགེ་ལས་སྟོན་མོ་སོགས་བྱ་མི་རུང་བ་ཡིན། ཡང་བོད་ཟླ་གསུམ་པའི་ཚེས་པ་22་དང་སྤྱི་ཟླ་ལྔ་པའི་ཚེས་19་རེས་གཟའ་ཟླ་བ་གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ་དང་དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། ཁྱིམ་སྤོ་བ་དང་རྒྱན་ཆ་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ་བཅས་ལ་བཟང་བ་ཡོད། སྐབས་འདིར་ཉིན་གུང་ཆུ་ཚོད་12་དང་སྐར་མ་36་བར་བི་ཏི་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་རྒྱུ་ཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་ཆོས་སུ་ན་བཟའ་གནང་སྐྱེས་འདོན་ན་དེ་ཡི་ཉེས་པ་སེལ་ཐུབ། ཡང་ཉིན་དེར་ཀླུ་ཐབ་ཡང་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ཁྱི་དང་ལུག་གཉིས་ལ་ལམ་འགྲོ་ཆེ་བ་ཡོད། ཉིན་དེར་ཚོང་གི་གནམ་སྒོ་ཡང་འཁེལ་བས་ཚོང་ལས་གསར་འཛུགས་སོགས་བྱ་མི་རུང་བ་ཡིན། བོད་ཟླ་གསུམ་པའི་ཚེས་པ་24་དང་སྤྱི་ཟླ་ལྔ་པའི་ཚེས་21་རེས་གཟའ་ལྷག་པའི་ཉིན་ལ་ཚེས་ཆ་བཟང་བ་དང་དེའི་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་བྱ་བ། དབང་བསྐུར་བ། རབ་གནས་བྱ་བ། བསྟན་བཅོས་རྩོམ་པ། ཆོས་བཤད་པ་དང་ཉན་པ། སྨན་སྦྱོར་བྱ་བ། གཏར་སྲེག་བྱ་བ། རྫིང་ཡུར་ཁྲོན་པ་འདྲུ་བ། ཁྱིམ་སྤོ་བ། བང་མཛོད་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས་ལ་འཇུག་པ། མོ་རྩིས་རྒྱག་པ། དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡོད། ཉིན་འདིར་ས་བདག་སྲིན་ཕུང་ཞོགས་པ་ཆུ་ཚོད་7་པ་ནས་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་གོང་གསལ་ལས་དོན་རྣམས་འདིའི་ཕྱོགས་ནས་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་ཁེལ་ཚེ་ས་བདག་སྲིན་ཕུང་གི་སྒྲིབ་བཅོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། སྲིན་ཕུང་རྒྱུ་བའི་ཕྱོགས་དེར་ར་མགོ་བྱ་བས་ན་ཉེས་པ་ཐུབ་པ་ཡིན། རེས་གཟའ་ལྷག་པ་ནི་ལོ་རྟགས་བྱི་བ་དང་གླང་། ཁྱི། འབྲུག་ཕག་བཅས་ལ་ལམ་འགྲོ་ཆེ་བ་ཡོད། ཉིན་འདིར་དམག་གི་གནམ་སྒོ་འཁེལ་བས་ཁ་མཆུ་ཁྲིམས་གཏུག་སོགས་བྱ་མི་རུང་བའི་འཛེམ་པ་གནང་དགོས། དམིགས་བསལ་ཐུགས་སྣང་དགོས་པ་ལ་བོད་ཟླ་གསུམ་པའི་ཚེས་པ་20་དང་སྤྱི་ཟླ་ལྔ་པའི་ཚེས་17་གཉིས་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་དུ་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།